ཨོ་ད་ནི་ད་ཐེངས་གི་བརྙན་འདིའི་ནང་ང་ད་ཨ་ཆོས་ཆི་ཟིག་བཤད་ལ་ཟེར་ན། ད་དཔེ་འཇོག་རྒྱུ་ན་ཨ་ཆོ་བརྙན་འདི་མོ་ཟིག་ཡོད་རྒྱུ་ན། འདིའི་ཕྱི་ཚོ་སྒྲ་དབྱངས་འདྲ་དེ་མོ་འཇུག་དགོས་རྒྱུ་ཟིག་ཡིན་རྒྱུ་ན། ད་དེ་སྔོན་མ་ཡི་ལས་ད་ཅིག་རང་གི་ཁ་པར་ནང་ང་ད་སྒྲ་དེ་དགོས་ད་འོ་ཁི། ད་དེ་སྒྲ་དེ་བཙལ་སོ་དེ་ད་ཤི་ཨ་ཆོས་བཤད་ནོ་དེ་རེད། འབྱུང་ཁུངས་ཅན་པོ། ཡོང་ཁུངས་ཅན་པོ། བརྙན་འདྲ་དེ་ཡོང་ཁུངས་འདི་བཞག་ཡིན་ཐ་མིན་ན། ཨོ་འདིའི་ནང་ང་སོང་ད་ཅིག་ད་རང་རང་གི་བཙལ་དགོས་གི། ད་དཔེ་འཇོག་རྒྱུ་ན་འདིའི་ནང་ན། ད་བརྙན་གཞན་པ་ད་རོལ་དབྱངས་འདྲ་དེ་མོ་ཆི་མོ་ཟིག་ཆི་ཟིག་ཡོད་ནི་ན། ད་དེ་འདིའི་ནང་ནས་རང་གི་དགོས་ནོ་རང་གི་ནང་ནས་ཚུར་ར་འདེམས་ཡོང་རྒྱུ་དེ་རེད། དེ་མིན་ན་ད་ཁིར་གི་ཀུ་ཤུ་རྟགས་ཅན་ཚང་ང་ཆི་ཟིག་ཡོད་ནི་རེད་ཟེར་ན། འདི་ན་སྒྲ་ཟིག་ཡོད་ཀ་འདི་རེད། སྔོ་རིས་འདི་རོལ་དབྱངས་གི་རྟགས་ཅན་པོ། རོལ་དབྱངས་གི་རྟགས་ཅན་པོ་འདི་ན་འགྱུར་གོ་ཀ་འདི་རེད། འོ་འདི་ནན་བཏང་ན་ད། ད་ཆི་ཟིག་ཤར་གི་ཟེར་ན། ད་འདི་ན་སྒྲ་ར་དེ་མོ་དེ་ཡོད་ན་ད་དེ་ཤར་གི། དཔེ་འཇོག་རྒྱུ་ན་ཨ་ཆོ་འདིའི་ནང་འཇོག་གོ། དང་པོ་མོ་གང་གི་ནང་སོང་ན་འདི་མོ་ཟིག་རེད་ལ། འོ་ད་དཔེ་འཇོག་རྒྱུ་ན་སྒྲ་འདི་ཤེས། ད་སྒྲ་སྣ་ཁ་རྣམ་པ་སྣ་ཚོགས་རེད། འདིར་ཀ་ཚང་མ་སྒྲ་ཏག་ཏག་ཡིན་ནི་རེད། དེ་ནས་ད་འདིའི་ནང་གི་གཅིག་བཀོལ་དགོས་རྒྱུ་ན། ད་འདིའི་ཡི་གེ་ཆ་ཟིག་བྲིས་བཞག་ནོ་འདི་ན་USE ཅན་པོ་ཀ་ནན་དགོས་བཏང་ནི་རེད། ཀ་ནན་བཏང་དུས་ད་སོ་ད་འདི་རེད་ཡ། ད་འདིའི་ལྗང་ཁུ་ཟིག་བབས་བཏང་ད། འོ་ལྗང་ཁུ་ཅན་པོ་འདི་ད་སྒྲ་ཡིན་ཟེར་གོ་ནི་རེད་ཡ། འདི་ལ་ཀ་ཐུག་ན་ད་འདི་རེད། ད་འདི་སྒྲ་གི་སྒྲ་འདི་ཡིན་ནོ་ཤེས་ནོ་དེ་རེད། དེ་ནས་སྔོན་པོ་ཅན་པོ་ད་ཞིག་ངས་སྐད་ཆ་བཤད་ཆོག་ནོ་དེ་ཡིན་ཐ་མིན་ན། དེ་ཡིན་བཏང་དུས་ད་སོ་ད་འདི་རིམ་པ་གསུམ་སུམ་བརྩེགས་ཡེད་དོ་ནི་རེད་ཡ། ད་འདི་རིམ་པ་གསུམ་སུམ་བརྩེགས་ཡེད་དོ་ནི་རེད། དེ་མོ་ཟིག་རེད་ཡ། འོ་ད་དེ་འདི་ད་རང་གི་སྒྲ་རང་གི་འདི་ཁ་པར་ནང་ན་ཡོད་ནོ། དེ་གི་གཞས་ར་དེ་མོ་བཏང་བཞག་ནོ་ད་དེ་འདི་ཕྱི་ཚོ་འཇོག་དགོས་ན་དེ་མོ་ཡེ་ལས་འཇོག་དགོས་གི།